ང་ཚོ་རྟེན་འབྲེལ་ཡོད་རེད་བ། རྟེན་འབྲེལ། རྟེན་འབྲེལ་ཟེར་ག་རེ་རེད་ཟེར་མང་པོ་ཅིག་ལབ་འདུག་བ། རྟེན་འབྲེལ་ཟེར་དེ། རྟེན་འབྲེལ་ཤེས་ན་དེ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར། ད་ཤེད་མོ་མ་བརྒྱབ་ན་ཕར་ཕྱོགས་དེ་གློག་དེ་འུར་དེ་མར་རྒྱག་གི་འདུག་བ། མུན་ནག་ནས་མར་ཟུག་ཡོང་འདུག་དེ་འདྲ་ཡིན་ཏེ་རྟེན་འབྲེལ་གྱི་སྐོར་ནས་ད་རྟེན་འབྲེལ་གྱི་བེད་སྤྱོད་གཏོང་སྟངས་ཟེར་དགོས་རེད། ང་ཚོ་དཔེ་རྟེན་འབྲེལ་དེ་བེད་སྤྱོད་རྟེན་འབྲེལ་རགས་པ་དེ་བེད་སྤྱོད་གཏོང་སྟངས་སྐོར་ལ་ངས་བསམ་ཚུལ་ཕྲན་བུ་ཅིག་བཤད་གི་ཡིན། རྩ་བའི་ཆ་ནས་རྟེན་འབྲེལ་ཟེར་དེ་རྟེན་འབྲེལ་ལ་ཕྲ་རགས་མང་པོ་ཡོད་རེད། དེ་ནས་རྟེན་འབྲེལ་ཟེར་དེ་རྒྱུ་རྐྱེན་གྱི་རྟེན་འབྲེལ། ཕན་ཚུན་གཅིག་ལ་གཅིག་བརྟེན་པའི་གི་རྟེན་འབྲེལ་རེད་བ། དེ་འདྲ་ཅིག་བཤད་ཡོད། ད་དེ་རགས་རགས་ཙམ་རེད། དེ་ནས་རེད་བ། ད་ཆ་ཤས་ཀྱི་རྟེན་འབྲེལ་ཟེར། ཡང་དེ་འདྲ་ཡང་བཤད་ཀྱི་ཡོད་རེད། ད་ནས་ད་ཅིག་ཕྲ་མོ་ཕྲ་མོ་ཅིག་མར་བསམ་བློ་ཅིག་གཏོང་བྱུང་དེ། གདགས་གཞིའི་རྟེན་འབྲེལ། མིང་རྐྱང་བཏགས་ཡོད་ཙམ་ཅིག་གི་རྟེན་འབྲེལ་ཟེར་དེའི་སྐོར་ལ་མར་འགྲོ་བཞིན་རེད། དེ་འདྲ་ཡིན་དུས་ད་མིང་རྐྱང་བཏགས་ཡོད་ཙམ་ཅིག་གི་རྟེན་འབྲེལ་དང་གདགས་གཞི་གི་རྟེན་འབྲེལ་ཟེར་བ་དེ་རེད་བ། གདགས་གཞི་ལ་དེ་ནས་བཏགས་ཙམ་སྒོ་ནས་བཞག་ཐུབ་ཡ། རྟོག་པའི་བློས་ཕར་བཏགས་ཙམ་བཞག་ཡ། དེ་འདྲ་གི་སྟེང་ནས་གོ་བ་ལེན་དགོས་ཀྱི་ཡོད་རེད། དེ་ནས་ད་ང་ཚོ་སྤྱི་ཚོགས་ནང་ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ད་བེད་སྤྱོད་བྱེད་ཤུགས་དེ་ག་རེ་ཟེར་བྱུང་སྟེ། དེ་ནས་ལྟོས་གྲུབ། རྟེན་འབྲེལ་ལྟོས་གྲུབ་ཟེར་ཏེ་ལྟོས་གྲུབ་ཀྱི་རྣམ་གཞག་དེ་རེད་ད། ཕན་ཚུན་གཅིག་ལ་གཅིག་བརྟེན་བསྡད་ཡ་དང་། རེད་བ། རྒྱུ། འབྲས་བུ་དེ་རྒྱུ་ལ་ཡང་བརྟེན་བསྡད་ཡ། རྒྱུ་མེད་ན་འབྲས་བུ་མི་འབྱུང་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་སྟེང་ནས་བསམ་བློ་ཞིག་གཏོང་བྱུང་སྟེ། ད་ང་ཚོ་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རྣམ་གཞག་གང་ག་ལོག་དེ་དེ་སྟེང་ནས་ལྷན་ཡོང་རེད། ད་འདི་ག་རེ་ཕན་ཐོགས་ཡོད་རེད། འདི་ག་རེ་ཕན་ཐོགས་ཡོད་རེད་ཟེར་བྱུང་སྟེ། ད་ང་ཚོ་སྤྱི་ཚོགས་ནང་ལ་མར་ཅིག་ཁུར་ནས་བསམ་བློ་ཅིག་གཏོང་པ་ཡིན་ན་རྟེན་འབྲེལ་དེ་ཟེར་དགོས་རེད་བ། སྤྱི་ཚོགས་ནང་ནས་ང་ཚོ་ད་མེད་དུ་མི་རུང་བ་དེ་མཐུན་སྒྲིལ་ཟེར་ཆགས་ཡོད་རེད། མཐུན་སྒྲིལ། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར། དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་དེ་རྟེན་འབྲེལ་གྱི་རིགས་པ་ལ་བརྟེན་ན་ཡོང་དགོས་ཀྱི་ཡོད་རེད། རྟེན་འབྲེལ་མེད་པ་ཡིན་ན་རྟེན་འབྲེལ་གྱི་རིགས་པ་རྟེན་འབྲེལ་གྱི་རྣམ་གཞག་དེ་མེད་པ་ཡིན་ན། དེ་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་མཁན་ཡོང་ཐུབ་ཡོད་མ་རེད། མཐུན་ལམ་ཟེར་མཁན་ཡོང་ཐུབ་ཡོད་མ་རེད། མཐུན་ལམ་མེད་ན་རྡོག་རྩ་གཅིག་སྒྲིལ་ཟེར་དེ་ག་ཡོང་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ཟེར་དེ་དཔེ་རེད། དཔེར་ན། ད་དཔུང་རྡོག་གཅིག་ཏུ་སྒྲིལ། རེད་བ། རྡོག་པ་གཅིག་ཏུ་བརྟེན་ནས་དེ་སྟོབས་ཤུགས་དེ་ཚོགས་གཅིག་ཏུ་སྒྲིལ་བ་དེ་ལ་རྡོག་རྩ་གཅིག་སྒྲིལ་ཟེར་ཡོད་རེད་བ། འོ་དེ་འདྲ་གི་ཡོང་བ་བྱེད་པ་ལ་དེ་ནས་རྒྱུ་རྐྱེན་མང་པོ་ཅིག་སྟོབས་ཤུགས་མང་པོ་ཅིག་ཚོགས་དགོས་ཀྱི་ཡོད་རེད་བ། དེ་འདྲ་རེད། དེ་འདྲ་ཡིན་ཏེ། གང་ལྟར་ང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་དེ་དེ་ནས་ཡོང་བ་ལ་ངེས་པར་དུ་མཐུན་ལམ་ཡོང་དགོས་ཀྱི་ཡོད་རེད། མཐུན་ལམ་ཡོང་བ་བྱེད་པ་ལ་ང་ཚོ་རྟེན་འབྲེལ་གྱི་སྟེང་ནས་དེ་རྣམ་གཞག་དེ་གོ་བ་ཆགས་དགོས་ཀྱི་ཡོད་རེད་ལ་ངོ་ཤེས་དགོས་ཀྱི་ཡོད་རེད། ད་གོ་བ་ཆགས་ཟེར་ན་འདྲ་མི་འདུག་ངོ་ཤེས་དགོས་ཀྱི་ཡོད་རེད། དེ་ཤེས་སྟངས་དེ་ག་འདྲ་རེད་ཟེར་བྱུང་སྟེ། ང་ཚོ་གང་ག་ལོག་དེ་ཕན་ཚུན་གཅིག་ལ་གཅིག་བརྟེན། ང་ཚོ་འཚོ་བ་ནང་འཚོ་བ་རོལ་གྱི་འོང་དེ་ཡོད་རེད་བ། སྤྱི་ཚོགས་གང་འདྲ་ཅིག་སྤྱི་ཚོགས་གྲ་རྒྱས་པོ་ཡིན་ན་འདྲ། སྤྱི་ཚོགས་གྲ་ཧ་ཅང་སྐྱོ་བ་ཡིན་ན་འདྲ། གྲ་འབྲིང་ཙམ་ཡིན་ན་འདྲ། ངེས་པར་དུ་རྟེན་འབྲེལ་ལ་རག་ལས་བསྡད་ཡོད་རེད། ཕན་ཚུན། དེ་ག་འདྲ་ཅིག་རག་ལས་ཀྱི་རེད་ཟེར་བྱུང་སྟེ། ད་མཐུན་སྒྲིལ་ཟེར་དེ་དཔེར་ན་གཅིག་གཅིག་ལ་ཕན་ཚུན་བསམ་ཤེས། རོགས་སྐྱོར། དེ་ནས་ཀྱི་ད་བཟང་ངན་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཕན་ཚུན་རེད་བ། བཟང་ངན་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ད་རྐྱེན་གཅིག་ལ་རག་ལས་བསྡད་ཡོད་རེད། དེ་རྐྱེན་དེ་མེད་པ་ཡིན་ན་ཡོང་ཐབས་རྩ་བ་ཉིད་ནས་མེད་རེད། དེ་འདྲ་ཡིན་ཏེ། ད་བཟང་བ་དང་ངན་པ་གཉིས་ཀྱི་ནང་ནས་བཟང་བ་གི་ཕྱོགས་ལ་བསམ་བློ་ཅིག་གཏོང་པ་ཡིན་ན། ད་དཔེར་ན་མི་ཚང་གཉིས་ཡོད་པ་ཡིན་ན། རྒྱལ་ཁབ་གཉིས་ཡིན་པ་ཡིན་ན། རེད་བ། གྲོགས་པོ་དང་གྲོགས་པོ་ཕན་ཚུན་བར་ཡིན་ན་འདྲ། དེ་ག་ནང་བཞིན་ད་ང་ཚོ་གི་གང་ག་ལོག་དེ་ཕན་ཚུན་ལ་བསམ་ཤེས་ཟེར། དེ་ནས་ཕན་ཚུན་ལ་བསམ་ཤེས་དེ་རྒྱབ་ལྗོངས། བསམ་ཤེས་དེ་ཡོང་བ་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད། ཕར་ཕྱོགས་དེ་དཔེར་ན་མི་གཅིག་ཡིན་པ་ཡིན་ན་རེད་བ། དེ་མི་དེ་ལ་བདེ་བ་དང་སྡུག་བསྔལ་ག་འདྲ་ཅིག་བྱུང་བ་ཡིན་ན་ད་དགའ་སྡུག་གི་རྣམ་རྟོག་དེ་སོ་སོ་ལ་ཡང་དེ་ཡོད་པ་དེ་ཧ་གོ་ཚོར། རེད་བ། ད་སོ་སོ་ལ་དེ་ནས་དགའ་སྡུག་གི་རྣམ་རྟོག་དེ་ཕར་ཕྱོགས་དེ་ཕར་ཕྱོགས་པོ་དེ་ལ་དེ་ག་ནང་བཞིན་ཡོད་དེ་རེད་བ། དེ་ཡིན་དུས་སོ་སོ་ལ་ད་དགའ་ན་སྐྱིད་པ། རེད་བ། ཚོར་བ་སྡུག་བསྔལ་དང་། ད་གང་ལྟར་མི་འདོད་པ་རིགས་ག་འདྲ་ཅིག་འཕྲད་པ་ཡིན་ན། དེ་ནི་མི་འདོད་པ་རིགས་ཆགས་བསྡད་ཡོད་རེད་བ། དེ་མི་འདོད་པ་ཡིན་པ། དེ་ག་ནང་བཞིན་ཕར་ཕྱོགས་པ་ལ་ཡང་དེ་ ཡོད་བ། དེ་འདྲའི་ཅིག་ཧ་གོ་བྱུང་སྟེ་དེ་ནི་བསམ་ཤེས་ཟེར་དེ་ལྷང་རེད་ད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་གྱིས། ཡང་དག་སྲིད་པ་ཀུན་ནས་འདུད། སྐྱེས་བུ་དེ་ནི་མཆོག་ཟེར། དེ་སྐྱེས་བུ་དེ་ནི་མཆོག་ཟེར་དེ་རྦད་དེ། བསམ་བློ་མཆོག་ཏུ་གྱུར་པ། བསམ་བློ་གཏོང་བ་ལ་ཐབས་མཁས་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སྟེང་ནས་བསམ་ཤེས། བསམ་ཤེས་དང་དེ་དང་འབྲེལ་ནས་ཕ་རོལ་པོ་ལ་བྱམས་བརྩེ་སླེབས་བྱུང་སྟེ། དེ་ནས་བྱམས་བརྩེ་དེ་གི་རྒྱབ་ལྗོངས་ནས་ཕར་ལ་བྱམས་བརྩེ་ཟེར་བྱུང་སྟེ་ཚུར་ལ་ཡང་བྱམས་བརྩེ་རང་བཞིན་གྱིས་སླེབས་ཡོང་བ་རེད་ད། སྐྱེས་བུ་ཆེན་པོ་རྣམས་ཀྱི་གི་དེ་ནས་གཞན་དོན་དེ། སྐྱེས་བུ་ཆེན་པོ་ཟེར་ན་འདྲ་མ་ཟེར་ན་གང་ལྟར་དེ་རེད། ཐབས་ལ་མཁས་པའི་གང་ཟག་རྣམས་ཀྱི་གི་དེ་ནས་གཞན་ལ་བསམ་ཤེས་བྱེད་ཡ་དང་གཞན་ལ་ཕན་བདེ་སྒྲུབ་ཡ་དང་གཞན་ལ་རོགས་བྱེད་ཡ་གང་ག་ལོག་དེ་སོ་སོ་ལ་དེ་ནས་ཚུར་ལ་བསམ་ཤེས་བྱེད་ཡ་དང་སོ་སོ་ལ་ཚུར་ལ་རོགས་དེ་ནས་མང་རུ་འགྲོ་ཡ་དང་རེད་བ། དེ་རང་བཞིན་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་གཅིག་ལ་གཅིག་བརྟེན་གི་ད་ནི་ཕར་ཚུར་གཉིས་ཀ་གི་ད་ནི་བསམ་ཤེས་དང་ཕན་ཚུན་གི་བརྩི་བཀུར་དང་བྱམས་བརྩེ་དང་། དེ་འདྲའི་གི་བརྒྱུད་ལམ་ནས་ད་ང་ཚོ་མཐུན་སྒྲིལ་ཟེར་དེ་སླེབས་ཡོང་གི་རེད། ད་དེ་ཡོད་ཚུན་ཆད་ལ་གང་ལྟར་ཁོ་གཉིས་བར་ལ་ཞི་བདེ་ཅིག་སླེབས་ཡོང་གི་རེད་ད། རང་དང་གཞན་གཉིས་བར་ལ། རང་དང་གཞན་གཉིས་བར་ལ་ཞི་བདེ་ཅིག་ཡོང་བྱུང་སྟེ་སོ་སོ་ལ་གཅེས་པ་གཞན་ལ་གཅེས་པ། ད་རང་གཞན་གཉིས་ཀ་ཁོར་ཡུག་ཆུང་ཆུང་ཅིག་ཡིན་ན་དེ་ཞི་བདེ་རེད། སྤྱི་ཚོགས་ཆེན་པོ་ཅིག་ཡིན་ན་ཞི་བདེ་རེད། ཁོ་ན་རྒྱལ་ཁབ་དང་མི་རིགས་གང་འདྲ་ཅིག་ཡིན་པ་ཡིན་ན། འོ་དེ་འདྲ་རེད། དེ་འདྲའི་གི་ད་ཞི་བདེ་ཟེར་ན་འདྲ་མི་འདུག་ད་གང་ལྟར་བདེ་སྐྱིད་ཟེར་ན་འདྲ་མི་འདུག་མཐུན་སྒྲིལ་ཟེར་ན་འདྲ་མི་འདུག་དེ་ཡོང་བ་བྱེད་པ་ལ་ཕར་ཚུར་གཉིས་ཀ་བསམ་ཤེས་ཟེར་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། མཐུན་སྒྲིལ་ཟེར་དེ། དེ་ནས་ལག་པ་གཅིག་བརྡབས་ནས་དེ་ནས་སྒྲ་གྲག་ཡ་གང་ཡང་མེད་རེད། ལག་པ་གཉིས་ཀ་བརྡབས་ནས་དེ་ནས་སྒྲ་དེ་གྲག་གི་རེད། དེ་ཡང་དེ་ཕན་ཚུན་གཉིས་ཀ་ནས་དེ་ནས་བསམ་ཤེས་དང་། དེ་ནས་ཀྱི་བྱམས་བརྩེ་དང་། དེ་འདྲ་ཅིག་དེ་ནས་གཅིག་ལ་གཅིག་ཐུག་གི་རིག་པ་ཅིག་དགོས་ཀྱི་རེད། གཅིག་ལ་གཅིག་ཐུག་གི་རྣམ་གཞག་ཅིག་དགོས་ཀྱི་རེད། དེ་འདྲའི་ད་རྣམ་གཞག་དེ་ག་རེ་ཟེར་ན། ལྟོས་གྲུབ་ཀྱི་རིག་པ། རྟེན་འབྲེལ་གྱི་རྣམ་གཞག་རྟེན་འབྲེལ་གྱི་རིག་པ། འོ་དེ་འདྲ་རེད། ང་ཚོ་རྟེན་འབྲེལ་ཟེར་ཡ་དེ་དེ་ནས་བེད་སྤྱོད་ཐ་ན་རྡོག་རྩ་གཅིག་སྒྲིལ་གྱི་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་རྟེན་འབྲེལ་དེ་འདྲ་ཅིག་ངེས་པར་དུ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། རེད་བ། ད་དེས་མཚོན་པའི་གི་ཆུང་བ་རྡུལ་ཕྲན་ནས་བྱས་ཏེ། ཆེ་བ་རིའི་རྒྱལ་པོ་རི་རབ་ཀྱི་བར། རྟེན་འབྲེལ་གྱི་རྣམ་གཞག་ལ་མ་ལྟོས་པར། རྟེན་འབྲེལ་གྱི་རྣམ་གཞག་དང་མ་འབྲེལ་བ་རྐང་གཅིག་ཡོད་མ་རེད། རྒྱ་གལ་སྲིད་རྟེན་འབྲེལ་གྱི་རྣམ་གཞག་ལ་མ་འབྲེལ་བ་རྐང་གཅིག་ཡོད་སོང་བ་ཡིན་ན། རྒྱུ་མེད་རྐྱེན་མེད། ཡང་ན་ཚུ་རོལ་མུ་སྟེགས་པས་བྱས་པའི་གི་བདག་ཡང་ན་ནང་པའི་གི་དེ་ནས་དོན་དམ་ཅི་སུ་ཅི་རྟགས་ཀྱི་དགག་བྱར། འོ་ད་དེ་གྲུབ་ཡོང་གི་ཡོད་རེད། དེ་རྩ་བ་ཉིད་ནས་ཡོད་མ་རེད། དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་རྟེན་འབྲེལ་གྱི་རྣམ་གཞག་དེ་ཚོ་ལ་དེ་ནས་ཕྲ་རགས་མང་པོ་ཡོད་རེད། དེ་ཚོ་འགའ་བསམ་བློ་འགའ་གཏོང་བྱུང་སྟེ་བདག་མེད་པ་ལ་གོ་བ་རང་ཡལ་གྱི་ཆགས་ཡོང་གི་རེད། གཅིག་ནི་དེ་རེད། གཉིས་ནི་ང་ཚོ་རྟེན་འབྲེལ་གྱི་རིག་པ་དེ་འཚོ་བ་ནང་ལོགས་ལ་བེད་སྤྱོད་པ། བེད་སྤྱོད་ཡོད་པ་ཅིག་བཟོ་དགོས་རེད། ང་ཚོ་ཞིང་འདྲ་ཅིག་ཡིན་པ་ཡིན་ན། འབྲས་ཞིང་འདྲ་ཅིག་ཡིན་པ་ཡིན་ན་རེད་བ། འབྲས་སྟོན་ཐོག་ཕུན་སུམ་ཚོགས་པ་ཅིག་ཡོང་དགོས་པ་ཡིན་ན། དེ་ནི་དང་པོ། འོ་འབྲས་ཀྱི་ས་བོན་བཙའ་ཡ། དེ་ནས་འབྲས་ཀྱི་ས་བོན་དེ་དུས་ཐོག་ལ་ཕར་ཞིང་ཁ་ལ་བཏབ་ཡ། དེ་ནས་འབྲས་བུ་དུས་སུ་མར་རྨོ་ཡ། དེ་ནས་ཀྱི་འབྲས་བུ་སྐྱེ་བར་བྱེད་པ་ལ་རྒྱུ་ཡི་གནས་སྐབས་སུ་དེ་ནས་ཆུ་དང་ལུད་དང་། དེ་ལྟ་རྟོག་ག་རེ་བྱེད་དགོས་པ་ཡིན་ན། སྲུང་སྐྱོབ་ག་རེ་བྱེད་དགོས་པ་ཡིན་ན་དེ་ཆ་ཚང་བྱེད་དགོས་ཡ། དེ་འདྲ་བྱས་པ་ཡིན་ན། དེ་འབྲས་བུ་ཕུན་སུམ་ཚོགས་པ་འབྱུང་གི་རེད་བ། རྒྱུ་ཕུན་སུམ་ཚོགས་པ་ལ་བརྟེན་ན་འབྲས་བུ་ཕུན་སུམ་ཚོགས་པ་ཅིག་འབྱུང་གི་ཡོད་རེད། འོ་དེ་དང་དེ་ནང་བཞིན་ང་ཚོ་ནས་སྤྱི་ཚོགས་ནང་ལ་དེ་ནས་ཀྱི་ཞི་བདེ་དང་འཆམ་མཐུན་ཡོང་བ་བྱེད་པ་ལ། སྐྱེ་བོ་ཕན་ཚུན་བརྩི་བཀུར་དང་བྱམས་བརྩེ་དང་། བརྩི་བཀུར་དང་བྱམས་བརྩེ་དང་རེད་བ། བསམ་ཤེས། འོ་དེ་ཚོ་ངེས་པར་རག་ལས་ཏེ་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་རྟེན་འབྲེལ་གྱི་རྣམ་གཞག་དེ་ཧ་ལས་པའི་གི་བེད་སྤྱོད་ཆེན་པོ། ད་ཀྱི་ལས་ཀ་གང་འདྲ་ཅིག་བྱས་པ་ཡིན་ན་འདྲ། རེད་བ། ཁ་ཕྱོགས་གང་འདྲ་ཅིག་ལས་ཀ་དེ་བསྒྱུར་བ་ཡིན་ན་འདྲ། རྟེན་འབྲེལ་གྱི་རྣམ་གཞག་རྟེན་འབྲེལ་གྱི་རིག་པའི་ཐོག་ནས་མ་སོང་ཚེ་རྐང་གཅིག་ཡོང་མ་རེད་ད། དེ་ཡིན་ནས་ང་ཚོ་རྟེན་འབྲེལ་དེ་ངེས་པར་དུ་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ངས་ད་ལྟ་དེ་རྟེན་འབྲེལ་ཟེར་བཤད་བསྡད་ཡ་དེ་གཙོ་བོ་དེ། རྟེན་འབྲེལ་རགས་པ་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཕན་ཚུན་གཅིག་ལ་གཅིག་བརྟེན། རེད་བ། ད་དེ་ངེས་པར་དུ་ཧ་གོ་དགོས་ཡོད་རེད། ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད། ང་ཚོ་འགྲོ་བ་མིའི་སྤྱི་ཚོགས་ནང་ལ་འཚོ་སྡོད་ཟེར་བྱུང་དེ་གང་ཟག་གཞན་ལ་མ་བརྟེན་པ་བྱས་ནས་སོ་སོ་གཅིག་པུས་ནས་རང་རྐྱ་བ་བྱས་ནས་རི་དྭགས་གསེར་ནང་བཞིན་བྱས་བསྡད་དགོས་མདོག་མདོག་བྱས་པ་ཡིན་ན་དེ་འཚོ་ཐུབ་ཀྱི་ཡོད་མ་རེད། ཏན་ཏན་འཚོ་ཐུབ་ཀྱི་མ་རེད། ལྷག་པར་དུ་ཡང་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ན་དེ་ལས་ཀྱང་འཚོ་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཀྱིས་དེ་ནས་གསེར་ལྟ་བུའི་གནས་པ་ཅི་ཞིག་ཨང་ཟེར་འདྲ་བོ་དང་། རྗེ་གུང་ཐང་པའི་བསླབ་བྱ་ནང་ནས་དེ་ཚོ་གསུངས་ཡོད་རེད། དེ་ག་རེ་རེད་ཟེར་ཡོང་དུས་དེ་རྟེན་འབྲེལ་གྱི་རྣམ་གཞག་ལ་མ་བརྟེན་པར་ཁེར་རྐྱང་རང་རྐྱ་ཐུབ་པ་རྫས་སུ་གྲུབ་པ་ནང་བཞིན་ཚུལ་འདི་ནི་སྐད་ཆ་དེ་མ་རེད། ད་ང་ཚོ་ག་རེ་ཆགས་ཡོད་རེད་ཟེར་ཡོང་དུས་རེད་བ། རྟེན་འབྲེལ་གྱི་རྣམ་གཞག་ལ་མ་བརྟེན་པ་ཞེས་ཁ་ཤས་ཀྱིས་ཅིག་འདི་རྟེན་འབྲེལ་གྱི་རྣམ་གཞག་ལ་མ་བརྟེན་པ་ཟེར་ན་འདྲ་མི་འདུག་ག་རེ་ཟེར་ན་སུ་གང་ལ་ཡང་ལྟོས་མི་དགོས་པ། ང་རང་གཅིག་པུ་མ་གཏོགས། སུ་གང་ལ་ཡ་མི་ཟེར་མཁན་རིགས་གཅིག་ཡོད་རེད། ཉི་མ་གཅིག་ལ་དེ་ལ་དེ་ནས་ཁེར་རྐྱང་གི་ན་ཚ་ཟེར། དེ་འདྲའི་ཕོག་ལ་ཉེན་ཁ་ཡོད་རེད། ཕོག་བདེ་འཇོག་གི་མང་པོ་ཡོད་རེད། དེ་ནི་མཚན་གཞི་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་མ་ཡོང་བར། རེད་བ། ད་ཐབས་ལམ་ཡག་ཤོས་དེ་ག་རེ་ཟེར་ན་རྟེན་འབྲེལ་གྱི་རིགས་པ། དེའི་སྟེང་ནས་བདེ་སྐྱིད་འཚོལ་ཡ། དེའི་སྟེང་ནས་ཞི་བདེ་སྒྲུབ་ཡ། དེའི་སྟེང་ནས་འགྲོ་བ་མིའི་སྤྱི་ཚོགས་ལ་ཕན་བཏགས་ཡ། འགྲོ་བ་མིའི་སྤྱི་ཚོགས་ལ་ད་རྒྱ་ཆེ་ས་སེམས་ཅན་གཞན། ང་ཚོ་ད་མིག་མཐོང་ལག་ཟིན་ལ་ཡོད་བསྡད་ཆོག་གི་དུད་འགྲོ། ད་མི་དང་དུད་འགྲོ་གཉིས་རེད། རེད་བ། ཁ་ཡོད་ལག་ཡོད། ལྷ་དང་ལྷ་མིན་ཟེར་དེ་དེ་ང་ཚོ་ཁ་ཐག་རིང་པོ་རེད། ད་མི་དང་དུད་འགྲོ་གཉིས་ལ་མི་ཞབས་ཞུ་སྒྲུབ་ཡ། ད་ཐབས་ལམ་ཡོད་ན་མེད་ན་དེ་རྟེན་འབྲེལ་གྱི་སྟེང་ནས་ལག་ཆ་འདྲ་མ་སོང་ན་བེད་སྤྱོད་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདྲ་ཅིག་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད།